བོད་རྒྱལ་ལོ་2146་གནམ་ལོ་གསར་དུ་བཞད་པའི་དུས་བཟང་གི་དགའ་སྟོན་རྟེན་འབྱུང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་ལོ་གསར་པའི་འདི་ནང་ལོ་གསར་ལ་བཀྲ་ཤིས་བདེ་ལེགས། དགོང་མོ། དགོང་མོ། བོད་རྒྱལ་ལོ་2146་གནམ་ལོ་གསར་དུ་བཞད་པའི་དུས་བཟང་གི་དགའ་སྟོན་རྟེན་འབྱུང་ལ། ལོ་གསར་ལ་བཀྲ་ཤིས་བདེ་ལེགས། དགོང་མོ། དགོང་མོ། དགའ་སྟོན་རྟེན་འབྱུང་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཏུ་ལོ་གསར་པའི་འདི་ནང་ལ་འཛམ་གླིང་ས་ཕྱོགས་གང་ས་ལ་བཞུགས་པའི་འབྲེལ་ཡོད། དགོང་མོ། ལོ་གསར་གྱི་དུས་བཟང་ཉིན་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། རྗེས་ལ་སོ་ཡིན་ལ། རྗེས་ལ། རྗེས་ལ་རྗེས་ལ། ལོ་གསར་པའི་ནང་ལ་འཛམ་གླིང་སྐྱེ་འགྲོ་ཐམས་ཅད་ཞི་བདེ་ཡི་དགའ་སྤྲོ་ལ་རོལ་བའི་བཀྲ་ཤིས། བྱ་བ་ལམ་འགྲོ་དང་བསམ་པའི་དོན་ཐམས་ཅད་ཆོས། ཁྱེད་རྣམ་པ་ཚང་མ་ཞུ་ཡ་ལ། དགོངས་དག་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 ལོ་གསར་པ་ནང་ལ་འཛམ་གླིང་ཡུལ་གྲུ་ཀུན་ལ་བཞུགས་པའི་འབྲེལ་ཡོད་ཐམས་ཅད་ལ་ཞུ། དེ་བྱེད་དགོས་མ་དེ་དེ་ཁ་ཁོང་ཡོད། ཕག་ལོ་རེད་བ། ཕག་ལོ། འཛམ་གླིང་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་ཀུན་ལ། ལོ་གསར་པའི་འདི་ནང་ལ་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོའི་བསམ་པའི་དོན་ཐམས་ཅད་འབད་མེད་ལྷུན་གྲུབ་ཡོང་བའི་ཁོང་ངའི་རྒྱབ་ལོགས་ལ་འདུག་ཨ། མགོན་པོ། སྐར་མ་གཅིག་གཅིག་པོ་ཕ་ཡི་མགོ་རུ་གཅིག་དང་། སྐར་མ་གཅིག་གཅིག་པོ། དེ་ང་ཚོ་ཚར་འགྲོ་གི་རེད། སྐར་མ་གཅིག་གཅིག་པོ་ཕ་ཡི་མགོ་ཤོག་གཅིག་གཉིས་གསུམ། བོད་རྒྱལ་ལོ། སྐར་མ་གཅིག་རྗེས་ལ་སླེབས་དགོས་རེད། ཡང་ན་རྩ་ནས་སླེབས་དགོས་མ་རེད། ལོ་གསར་པའི་འདི་ནང་ལ་ང་རང་ཚོ་ཚང་མའི་ཕྱི་ཡི་བར་ཆད། ཡིད་སུན་པོ་བཟོ་བའི་སྤྱོད་པ་དེ་འདྲ་བོ་རིགས་ཀྱིས་ནང་སེམས་འཁྲུག་པའི་རྣམ་རྟོག་གི་དབང་དུ་མ་ཤོར་ཡ་དང་། ཕན་ཚུན་གཅིག་ཕན་གཅིག་གྲོགས་བྱེད་ཡ་དང་། དེ་ག་ནང་བཞིན་མི་གཞན་གྱི་དཀའ་ངལ་དང་སྐྱོན་ཆ་དེ་ཚོ་ལ་བསམ་ཤེས་བྱེད་པའི་སྒོ་ནས་ང་རང་ཚོ་འཆམ་མཐུན་བྱེད་ཡ་ལ་འབད་བརྩོན་བྱེད་དགོས་པ་རེད། འཆམ་མཐུན་ཟེར་ཡ་དེ་ང་རང་ཚོ་ལུས་དང་སེམས་གཉིས་ཀ་ལ་བདེ་སྐྱིད་ཀྱི་འབྱུང་གནས་ངོ་མ་དེ་རེད། དེ་ཡིན་དུས་ང་རང་ཚོ་ནང་མི་བཟའ་ཚང་ཡིན་ན་འདྲ། གཞན་ཡུལ་མི་ཁྱིམ་མཚེས་ཡིན་ན་འདྲ། རང་ཉིད་ལ་ཆ་རྒྱུས་ཡོད་ན་འདྲ་མེད་ན་འདྲ། ཚང་མ་ལོ་ལ་བརྩེ་སེམས་དང་ལྡན་པའི་སྒོ་ནས་གནས་ཚུལ་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་ཚང་མ་ལ་ཁོག་རྒྱ་ཆེ་སྐྱེད་ཀྱིས་བཟོད་སྒོམ་བྱེད་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་མཐོང་གི་ཡོད། དེ་འདྲ་ཡིན་དུས། ཚང་མ་ལོ་ལ་ནད་མེད་ཚེ་རིང་བྱ་བ་ལམ་འགྲོའི་ཅི་བསམ་ལྷུན་གྲུབ་ཀྱི་ལོ་གསར་པ་ཞིག་ལ་ལོངས་སྤྱོད་རྒྱུ་ཡོང་བའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡིན། ད་ལབ། ལོ་གསར་ལ་བཀྲ་ཤིས་བདེ་ལེགས།